དེ་ནས་ད་ད་ལྟ་བདེ་བ་ཅན་དུ་སྐྱེ་བའི་རྒྱུ་གསུམ་པ་དེ་རེད་ལ། ད་ཁ་སང་གི་སྐབས་སུ་ལ་བདེ་བ་ཅན་དུ་སྐྱེ་བའི་རྒྱུ་དང་པོ་ཞིང་ཁམས་ཡིད་ལ་བྱ་བ། དེ་ནས་དེའི་རྗེས་སུ་ལ་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བའི་རྒྱུ་གཉིས་པ་དེ་བསོད་ནམས་ཀྱི་ཚོགས་བསགས་པ། ད་དེ་རིང་བདེ་བ་ཅན་དུ་སྐྱེ་བའི་རྒྱུ་གསུམ་པ། དེ་ནས་ད་ལྟ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་ལ། དེ་ནས་ད་དེ་ཡང་སྤྱིར་བཏང་གི་ད་ལྟ་ང་རང་གི་དཔེ་འདྲ་པོ་ཅིག་གསུངས་ཡོད་པ་རེད་ལ། ད་ལྟ་ང་རང་གི་ཞུ་ཡག་ལ་དཔེ་འདྲ་པོ་ཅིག་གསུངས་ཡོད་པ་རེད་ལ། དེ་ནས་ད་ལྟ་ང་རང་གི་ཞུ་ཡག་དེ། དེ་ནས་ད་ལྟ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ། དེ་ནས་ད་ལྟ་ཀརྨ་ཆགས་མེད་ཀྱིས་མཛད་པ། ཀརྨ་ཆགས་མེད་ཀྱིས། དེ་ནས་སྤྱིར་བཏང་གི་ད་བདེ་བ་ཅན་གྱི་སྐོར་དེ། དེ་ནས་ད་ལྟ་འོད་དཔག་མེད་ཀྱི་མདོ་ཡི་ནང་ནས་ཞུ་དགོས་པ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་འོད་དཔག་མེད་ཀྱི་མདོ་དེ་དཔེ་དེ་ཚིག་རྒྱ་ཆེན་པོ་བྱས། མང་པོ་བྱས། དེ་ནས་དེ་རྟག་པར་ཁུར་དུས་དེ་ལ་དེ་ཚིག་དེ་ནས་དཀའ་ལས་ཁག་པོ་ཅིག་དེ་ནས་སྒོམ་དེ་ཡང་ལྗིད་པོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ལ། དེ་ནས་ཁ་སང་འོད་དཔག་མེད་ཀྱི་བདེ་བ་ཅན་གྱི་ཞིང་ཁམས་སྐོར་བཤད་རྒྱུ་དེ་ད་དེ་འོད་དཔག་མེད་ཀྱི་མདོ་དེ་མ་བཤད་པ་བྱས། དེ་ནས་བདེ་བ་ཅན་གྱི་སྨོན་ལམ་དེ་བཤད་ཀྱི་ཡིན་བསམ་པ་འདྲ་པོ་དེ་ཐག་བཅད་པ་རེད་ང་རང་གིས། དེ་ནས་དེ་བདེ་བ་ཅན་གྱི་སྨོན་ལམ་དེ་ཉུང་ཉུང་འདྲ་པོ་ཅིག་རེད་ལ། དེ་ནས་དེའི་ནང་དུ་འོད་དཔག་མེད་ཀྱི་མདོ་ཡི་དོན་ཡང་ཡོད་རེད་བསམ་པ་འདྲ་པོ་བྱུང་སོང་ལ། དེ་ནས་ད་ལྟ་ཁོང་གིས་ད་ལྟ་གསུངས་ན། ཀརྨ་ཆགས་མེད་རང་གིས་འོད་དཔག་མེད་ཀྱི་མདོ་ཡི་དོན་དེ། ད་ལྟ་བདེ་བ་ཅན་གྱི་སྨོན་ལམ་དེ། དེ་ནས་ཁོང་གིས་འོད་དཔག་མེད་ཀྱི་མདོ་དང་གཅིག་བདེ་བ་ཅན་གྱི་ཞིང་གི་བཀོད་པའི་མདོ་དང་གཉིས། པདྨ་དཀར་པོའི་མདོ་དང་གསུམ། དེ་ནས་འཆི་མེད་རྔ་སྒྲ་གི་མདོ་དང་བཞི་གི་དགོངས་པ་ལྟ་བུ་ཅིག་བསྡུས་ནས་ཁོང་གིས་གསུངས་པ་ཡིན། དེ་འདྲའི་གསུངས་ཡོད་རེད་ལ། དེའི་ཕྱིར་ན་དེའི་སྟེང་ནས་ཞུས་ན་དཔེ་ཡག་པོ་ཡོད་རེད་བསམ་ནས་དེ་ནས་ཞུས་པ་རེད། དེ་ནས་ད་དེ་ལ་ཡང་ཀརྨ་ཆགས་མེད་ཀྱིས་གསུངས་ཏེ། དེ་ནས་སྤྱིར་བཏང་གི་མཁས་པའི་གི་ཉིན་ཚིག་དེ་ལ་ཚིག་ལ་མཁས་པའི་གི་ཉམས་འདྲ་པོ་ཞེ་དྲག་མ་བཏང་བ། ཁོང་རང་གི་སྤྱིར་བཏང་ཕལ་སྐད་འདྲ་པོ་ཅིག་གི་སྟེང་ནས་གསུངས་ཡོད་པ་རེད་ལ། དེའི་ཕྱིར་ན་མཁས་པ་ཁ་ཤས་ཀྱིས་ད་ལྟ་གནས་སྐབས་ཀྱི་དབང་དུ་བྱས་ན་མཁས་པ་ཁ་ཤས་ཀྱིས་ཆགས་མེད་ན་བཞི་མ་ཟེར་དེ་ཚེ་ཆགས་ཀྱི་ཡོད་རེད། ཆགས་མེད་ན་བཞི། འདི་ནི་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ཟེར་ན་བཞི་དང་པོ་མགོ་དེ་ལ་ཡོད་རེད་ལ། དེ་དེ་དེ་ཚིག་གི་སྐྱོན་འདྲ་པོ་ཅིག་རེད་ཟེར། ཆགས་མེད་ན་བཞི་མ་ཟེར་དེ་འདྲའི་ད་ག་རེ་ཟེར་གི་རེད། ནིག་ནེམ་འདྲ་པོ་དེ་འདྲ་བཏགས་ཀྱི་ཡོད་རེད་ལ། བཏགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོང་རིགས་ཀྱི་དཔེ་དོན་ལ་དོན་གྱི་དབང་དུ་བྱས་ན་མདོ་གི་དོན་དག་ཆ་ཚང་ཡོད་པ། དེ་ནས་དེ་ལ་ཅིག་ལྷག་བསམ་རྣམ་པར་དག་པ་བྱང་ཆུབ་ཀྱི་སེམས་ཡོད་པའི་རྟགས་འདྲ་པོ་ཞེ་དྲག་བསྟན་ཡོད་རེད་ལ། དེ་ནས་དང་པོ་ཁོང་གིས་ལོ་རྒྱུས་འདྲ་པོ་དང་། དེ་ནས་བསླབ་བྱ་འདྲ་པོ་ཅིག་གནང་ཡོད་རེད་ལ། དང་པོ་མགོ་དེ་ན་ལ། དེ་ནས་འདི་ཉིད་ཆགས་མེད་ཐུགས་དམ་མཛོད་ཟེར། འདི་ཁྱེད་གང་ག་གི་དུས་རྒྱུན་དུ་ཉམས་ལེན་ཡག་པོ་བྱེད་རོགས་གྱིས། དེ་ནས་ཁོང་གི་ལོ་རྒྱུས་ལ་ལག་པ་ན་ཡང་འབད་ནས་བྲིས་ཟེར། ད་དེ་ཁོང་གི་ཆགས་མེད་བདེ་སྨོན་དེ་བརྩམས་པའི་སྐབས་ལ་ཁོང་ཕྱག་ལག་པ་ན་གི་ཡོད་རེད། ལག་པ་ན་གི་ཡོད་རེད། ལག་པ་ན་པའི་ལག་པ་དཔེ་ན་གི་ཡོད་རེད་དེ། ཡིན་ན་ཡང་དེ་ཁོང་གི་དེ་ལག་པ་ན་ན་ཡང་བཟོད་པ་བསྒོམས་ནས་ཁོང་གི་དཀའ་ལས་བརྒྱབ་ནས་བྲིས་པ་ཡིན་ཟེར། ལག་པ་ན་ནས་དཀའ་ལས་བརྒྱབ་ནས་བྲི་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། མང་པོ་འགའ་ལ་ཨེ་ཕན་བསམ་ཟེར། མི་མང་པོ་ཅིག་ལ་ཕན་ཨེ་ཡོང་། ད་དེ་བདེ་སྨོན་དེ་བྲིས་ན་མི་མང་པོ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བརྒྱབ། དེ་ནས་བདེ་བ་ཅན་དུ་སྐྱེ། དེ་འདྲས་བྱུང་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ནས་ལྷག་བསམ་རྣམ་པར་དག་པ་གི་ད་ཅིག་འདི་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་དེ་ཅིག་ཡག་པོ་ཅིག་བྲིས་ན་དཔེ་མི་མང་པོ་ལ་ཕན་ཐོགས་གི་རེད་བསམ་པ་བྱས་ནས་ལག་པ་ན་ན་ཡང་དཀའ་ལས་བརྒྱབ་ནས་བྲིས་པ་ཡིན། དེ་ཁོང་རིགས་ལོ་རྒྱུས་འདྲ་པོ་ཅིག་རེད། ད་ཁོང་གི་བསླབ་བྱ་ལ་ག་འདྲ་གནང་ཡོད་པ་རེད་ཟེར་ན། དཔེ་སྤྱད་འདོད་མི་གདའ་ན་གཡོར་ཟེར། མ་འོངས་པ་ལ་དཔེ་ཆ་དེ་སུའི་ལག་པ་ལ་བྱུང་ན་དེ་ནི་ཅིག་ཡང་བསྐྱར་དུ་བྲི། ཡང་བསྐྱར་དུ་ཁ་པི་བཟོ་བསམ་ན་དེ་ཡིན་གཅིག་མིན་གཅིག་གཡར་རོགས་གྱིས། ག་རེ་རེད་ཟེར་ན་འདི་ལས་ཕན་ཡོན་ཆེ་བ་མེད། དེ་ནི་འདི་ལས་ཕན་ཐོགས་ཆེ་བ་ད་བདེ་བ་ཅན་དུ་སྐྱེ་ཐུབ་པའི་སྨོན་ལམ་འདྲ་པོ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེའི་གི་དཔེ་ཆ་དེ་གཡར་ན་མི་དེ་ལ་ཕན་ཐོགས་འགྲོ་གི་རེད། འདི་བས་ཟབ་པའི་གདམས་ངག་མེད། དེ་ནི་འདི་དཔེ་ཟབ་མོ་དོན་དག་ཆེན་པོ་གལ་ཆེན་པོ་རེད། དེ་ནི་ང་ཡི་ཆོས་ཀྱི་རྩ་བ་ཡིན། ང་རང་གི་ཆོས་ཀྱི་རྩ་བ་འདྲ་པོ་ཅིག་ཡིན། དེ་ནི་རང་དགར་མ་བསྐྱུར་ཉམས་ལེན་འབུངས་ཟེར། ད་ག་སེ་བཞག་མ་བཞག་དེ་ཚེ་ཉམས་ལེན་གྱིས་ཉམས་ལེན་གྱིས་བསམ་ན་ག་སེ་རྒྱབ་པ་རེད། དེ་ནས་དེ་དུས་སོང་ན་འདི་ནི་མདོ་ལུགས་ཡིན་པའི་ཕྱིར་ལུང་མ་ཐོབ་ཀྱང་འདོན་ནི་རུང་ཟེར། དེ་ནས་འདི་མདོ་དང་སྔགས་གཉིས་ཀྱི་ནང་ནས་གཙོ་བོ་འོད་དཔག་མེད་ཀྱི་མདོ་ལ་བརྟེན་པ་ཡིན་པའི་ཕྱིར་ན་མདོ་རེད། དེ་ནས་དབང་དང་ལུང་དེ་འདྲས་མེད་ན་ཡང་འགྲིག་གི་རེད། དེ་ནས་འདོན་ཆོག་གི་རེད་གསུངས་པ་རེད་ལ། དེ་ནས་དེའི་ཕྱིར་ན་ད་ལྟ་ང་རང་གིས་བསམ་ན་ཁ་སང་དེ་ནས་ད། སྤྱི་བཏང་གི་མི་མང་པོ་གིས་ལབ། དེའི་ནང་ནས་དམིགས་བསལ་གྱི་སྦིར་གི་ཟེར་ན་དེ་ང་རང་ཚོ་གང་ག་ལོ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་ནས་ད་ལྟ་དེ་བྱེད་དུས་ཀྱི་བདེ་བ་ཅན་གྱི་སྐོར་ནས་ཆོ་ག་འདྲ་པོ་འདོན་རྒྱུ་བྱུང་ན། དེ་འདྲའི་ཡག་པོ་འདུག་གསུང་གི་འདུག་ལ། དེ་དཔེ་ཡག་པོ་རེད་ལ། དེ་གཞན་གྱི་དོན་དག་ཡིན་ན་ཡང་འདྲ། རང་གི་དོན་དག་ལ་ཡིན་ན་ཡང་འདྲ། དེ་ནི་སྐབས་སྐབས་ལ་ད་ལྟ་ཆགས་མེད་བདེ་སྨོན་དེ་གསུངས་ན། ད་ལྟ་ང་རང་གི་བསྒྱུར་བཞག་པ་དེ་ལག་པ་ལ་ཡོད་མ་རེད་ལ། དེ་མ་འོངས་པ་ལ་བསྒྱུར་བཞག་པ་དེ་བསྐུར་འོང་ན། དེ་ཏོག་ཙམ་ཏོག་ཙམ་སྐབས་སྐབས་ལ་ཚོགས་པ་གི་འདོན། སྐབས་སྐབས་ལ་སྒེར་གི་འདོན། དེ་འདྲ་བྱས་ན་དཔེ་ཕན་ཐོགས་ཆེན་པོ་ཡག་པོ་ཡོང་གི་རེད་བསམ་པ་འདྲ་བོ་ཡོད། དེ་ནས་ད་ད་ལྟ་ང་རང་གི་ཞུ་ཡག་དེ་ལ། དེ་ནས་བདེ་བ་ཅན་དུ་སྐྱེ་བའི་རྒྱུ་གཉིས་པ་དེ། རྒྱུ་གསུམ་པ་དེ། ད་ཁ་སང་གི་སྐབས་སུ་ལ་ཞུས་པ་རེད། སྤྱིར་དུ་ཡན་ལག་བདུན་ཡོད་པའི་ནང་ནས། ད་བསོད་ནམས་ཀྱི་ཚོགས་བསགས་པ་ལ་ཡན་ལག་བདུན་ཡོད་པའི་ནང་ནས། ད་ལྟ་སྨོན་ལམ་བསྔོ་བ་དེ་ལྷག་ཡོད་རེད་ལ། ཁ་སང་ཡན་ལག་དྲུག་ཞུས་པ་རེད་ལ། དེ་ནས་ཡན་ལག་དྲུག་ཡན་ལག་བདུན་གྱི་ནང་ནས་བདུན་པ། དགེ་བ་བསྔོ་བ་དང་། རྒྱུ་གསུམ་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གཉིས་དེ་མཉམ་དུ་གསུངས་པ་རེད་ལ། དེ་ནས་ད་ཁ་སང་བསོད་ནམས་ཀྱི་ཚོགས་བསགས་པའི་གི་ཐབས་ལ་སྤྱི་བཏང་གི་ད་ལྟ་དེ་ཡོད་རེད་ལ། ཡན་ལག་བདུན་ནང་ནས་ཕྱག་འཚལ་བ། མཆོད་པ་འབུལ་བ། སྡིག་པ་བཤགས་པ། དེ་ནས་རྗེས་སུ་ཡི་རང་བ། དེ་ནས་ད་ལྟ་ཆོས་ཀྱི་འཁོར་ལོ་བསྐོར་བ། མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་བཏབ་པ་སྟེ། ད་དེ་གཙོ་བོ་ཀྱི་བསོད་ནམས་ཀྱི་ཚོགས་བསགས་པར་བྱེད་པའི་ཐབས་ལ། རང་གི་བསོད་ནམས་ཀྱི་ཚོགས་བསགས་པ་དང་། གཞན་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་པ་དེ་རྣམ་པ་གཉིས་ཡོད་རེད་ལ། དེ་ནས་དེ་བཞིན་དུ་ལ་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་འབུལ་བ་ལ་སོགས་པའི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ་དང་། དེ་ནས་མ་སེམས་ཅན་སྡུག་བསྔལ་ཅན་ལ་བྱམས་པ་དང་སྙིང་རྗེའི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ་གཉིས་ཡོད་རེད་ལ། དེ་བསགས་པ་ཡང་གཉིས་ཡོད་རེད་ལ། དེའི་ནང་ནས་ད་ལྟ་དང་པོ་རང་དང་གཞན་གཉིས་ཀྱི་ནང་ནས་རང་གི་བསོད་ནམས་ཀྱི་ཚོགས་བསགས་པའི་ཐབས་གཙོ་བོ་དེ་གསུངས་པ་རེད། དེ་དྲུག་དེ། ཡན་ལག་དྲུག་དེ། རང་དང་གཞན་གཉིས་ཀྱི་ནང་ནས་རང་གི་བསོད་ནམས་ཀྱི་ཚོགས་བསགས་པའི་གི་ཐབས་གཙོ་བོ་གཅིག་དང་། སངས་རྒྱས་དང་སེམས་ཅན། སངས་རྒྱས་ལ་སོགས་པའི་ཡོན་ཏན་དང་ལྡན་པ་རྣམས་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་པའི་ཐབས་དང་། སེམས་ཅན་སྡུག་བསྔལ་ཅན་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་པ་གཉིས་ཀྱི་ནང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་ཡོན་ཏན་དང་ལྡན་པ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་པའི་ཐབས་དེ་གཙོ་བོ་རེད་ཡོད། མ་གཏོགས་ད་སེམས་ཅན་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་པའི་ཐབས་དེ་དེའི་ནང་ལ་ཞེ་དྲག་ཡོད་མ་རེད། ད་ད་ལྟ་དེ་ནས་བསྔོ་བ་དང་སྨོན་ལམ་དེ་ག་འདྲས་ཅིག་རེད་ཟེར་ན། དེ་ནས་ད་ལྟ་རང་དང་གཞན་གཉིས་ཀྱི་ནང་ནས་གཞན་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་པའི་ཐབས་དེ་གཙོ་བོ་བྱས་པ་གཅིག་དང་། དེ་ནས་སངས་རྒྱས་དང་སེམས་ཅན་གཉིས་ཀྱི་ནང་ནས་སེམས་ཅན་སྡུག་བསྔལ་ཅན་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་པའི་ཐབས་དེ་གཙོ་བོ་འདྲ་བོ་ཅིག་རེད་ཡོད་རེད་ལ། དེ་ནས་དེ་ལ་ཡང་ད་ད་ལྟ་དེ་ནས་སྨོན་ལམ་འདྲ་བོ་ཅིག་གི་རྣམ་པ་གཉིས་བསྟན་ཡོད་རེད་ལ། མཐར་ཐུག་བྱང་ཆུབ་ཏུ་ཐོབ་པའི་སྨོན་ལམ་གཅིག་དང་། དེ་ནས་གནས་སྐབས་ དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྨོན་ལམ་བཅས་ཏེ་རྣམ་པ་གཉིས་ཡོད་པ་རེད་ལ། དེའི་ནང་ནས་དང་པོ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་མཐར་ཐུག་བྱང་ཆུབ་ཆེན་པོ་ཐོབ་པའི་སྨོན་ལམ་རེད། དེ་ནས་ད་དེ་ཡང་ང་རང་གི་དགེ་བའི་རྩ་བ་ད་གོང་དུ་བདེ་བ་ཅན་དུ་སྐྱེ་བའི་ཕྱིར་དུ། དེ་ནས་ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་སྡིག་པ་བཤགས་པ་དང་རྗེས་སུ་ཡི་རང་བ་ལ་སོགས་པའི་དགེ་བའི་རྩ་བ་འདིས་མཚོན་ནས། ད་ང་རང་གི་དགེ་བའི་རྩ་བ་ག་རེ་བསགས་པ་དེ། དེ་ནས་སེམས་ཅན་གང་ག་ལ་བསྔོ་གི་ཡིན། སེམས་ཅན་གང་ག་ལ་ཕན་ཐོགས་པ་ཅིག་གི་ད་ང་རང་གཅིག་པུའི་གི་དོན་དག་མ་ཡིན་པ་སེམས་ཅན་ཐམས་ཅད་ལ་ཕན་པ་ཅིག་ཡོང་དགོས་ཀྱི་ཡོད་རེད་ལ། དེ་ནས་དེ་ཡང་ད་དེ་སྤྱིར་བཏང་གི་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་ཕན་པ་དང་གནས་སྐབས་ཀྱི་ཕན་པ་ཡང་ཡག་པོ་རེད་ལ། དེ་ནས་སྐབས་འདིར་སྨོན་ལམ་རྒྱག་པའི་གི་དོན་དག་གཙོ་བོ་དེ་མཐར་ཐུག་གི་ཕན་པ་འདྲ་པོ་ཅིག་ལ་གསུངས་ཡོད་རེད་ལ། དེ་ནས་གང་ག་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ། སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཡང་མྱུར་དུ་ཐོབ་པ། ད་འཁོར་བ་དོང་ནས་སྤྲུགས་གསུང་གི་ཡོད་རེད་ལ། འཁོར་བ་དོང་ནས་སྤྲུགས་གསུང་དུས་དེ་ལ་དཔེར་ན་ང་རང་ཚོ་ཆུ་བཙོག་པ་ཅིག་བོ་ཏོལ་ནང་བཞག་བཞག་ན། བོ་ཏོལ་ཅིག་གི་ནང་བཞག་བཞག་ན་དེ་ནི་དེ་དང་པོ་སྙིགས་འདྲ་པོ་དེ་ཆ་ཚང་མར་འོག་ལ་བཏེགས་བསྡད་ཀྱི་རེད་པ། དེ་ནི་དེ་བཞིན་དུ་ལ་ང་རང་ཚོ་སེམས་ཅན་གྱི་གནས་སྟངས་འདྲ་པོ་ཅིག་ཡིན་ན་ཡང་སེམས་ཅན་དེ་སྤྱིར་བཏང་འཁོར་བའི་གི་འཁྲུལ་སྣང་འདྲ་པོ་ཅིག་ཡིན་པའི་ཕྱིར་ན་སྡུག་བསྔལ་དང་། དེ་ནི་དེ་བཞིན་དུ་ཉོན་མོངས་པ་དང་རྒྱུ་ཉོན་མོངས་པ་དང་། དེ་ནི་དེ་བཞིན་དུ་ལས་ངན་པ་ལ་སོགས་པ་མང་པོ་ཅིག་གིས་མར་སྙིགས་བསྡད་པ་འདྲ་པོ་ཅིག་ཡོད་པ་དེ། ད་དེ་བོ་ཏོལ་གྱི་ཆུ་དེ་ཡག་པོ་ཅིག་དཀྲུགས་ཡོང་ན། དེ་ནི་གང་ག་སིང་སིང་ཡར་ལ་འགྲོ་གི་རེད་པ། དེ་ནང་བཞིན་གྱི་ད་ང་རང་གི་བསྔོ་བ་དེ་བྱས་པ་ལ་བརྟེན་ནས་སེམས་ཅན་གང་ག་ལ་བས་དེ་ནི་རྒྱུ་ཉོན་མོངས་པ་དང་། དེ་ནི་སེམས་ཀྱི་སྡུག་བསྔལ་དང་། ལུས་ཀྱི་སྡུག་བསྔལ། དེ་ནི་གང་ག་བྲལ་ནས་དེ་ནི་གང་ག་ཡག་པོ་ཅིག་ཡོང་བར་ཤོག་བསམ་པའི་སྨོན་ལམ་བརྒྱབ་པ་ནང་བཞིན་ཅིག་གནང་གི་ཡོད་རེད། དེ་ནས་ད་དེ་ལ་ད་དེའི་གི་མཐར་ཐུག་གི་སྨོན་ལམ་བརྒྱབ་པ་རེད། ད་གནས་སྐབས་ཀྱི་སྨོན་ལམ་བརྒྱབ་པ་རེད་ལ། གནས་སྐབས་ག་འདི་སྨོན་ལམ་བརྒྱབ་པ་རེད་ཟེར་ན་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཞིག་ཐུབ་པ་ཅིག་སྨོན་ལམ་བརྒྱབ་པ་རེད་ལ། དེ་ནི་དེ་ཡང་ང་རང་གི་དགེ་བ་དེ་ང་རང་ལ་ཡང་ད་གཞན་ལ་ཡང་ཕན་ཐོགས་པ་ཅིག་ད་རང་ལ་ཡང་ཕན་ཐོགས་པ་ཅིག་ཡོང་བ་ཤོག་ཟེར། ག་འདི་རེད་ཟེར་ན་དེ་ནི་ད་ང་རང་གི་གཞན་གྱི་དོན་བྱེད་དགོས་པ་ཡིན་པའི་ཕྱིར་ན། དང་པོ་ང་རང་ཚེ་རིང་པོ་དགོས་ཀྱི་རེད་གཅིག་དེ་ནི་གཟུགས་པོ་བདེ་པོ་དགོས་ཀྱི་རེད་གཉིས། དེ་ནི་ལུས་སྟོབས་དང་ལྡན་པ་དགོས་ཀྱི་རེད། དེ་ནི་ང་རང་དཔེ་ཐབས་སྡུག་པོ་བྱུང་ན་དེ་གཞན་གྱི་དོན་བྱེད་ཐུབ་ཀྱི་ཡོད་མ་རེད་ལ། དེ་ནི་ད་དེ་ལ་བར་ཆད་མེད་པ་ཅིག་དགོས་ཀྱི་རེད་ལ། དེ་ནི་དེའི་ཕྱིར་ན་བསམ་པའི་དོན་དག་གང་ག་འགྲུབ་དགོས་ཀྱི་རེད། དེ་ནི་དེ་ལྟ་བུའི་གི་ང་རང་གི་བསམ་པའི་དོན་འགྲུབ་ནས། བསམ་པའི་དོན་དེ་ཡང་ཆོས་དང་མཐུན་པ་ཟེར་ན་ད་གང་ག་ལ་ཕན་ཐོགས་པ་ཅིག་གི་ང་རང་གི་བསམ་པ་དེ་ཡང་མ་ནོར་བ། བསམ་པ་བཟང་པོ་ཡོད་པ། དེ་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ལ། དེ་ནི་བསམ་པའི་དོན་འགྲུབ་པ་དེ་ཡང་ཆོས་དང་མཐུན་པ། དེ་ནི་ང་རང་གི་བསམ་པ་བཞིན་དུ་ལ་འགྲུབ་པ་ཅིག་དགོས་ཀྱི་ཡོད་པ་དེ་ད་དེ་ལྟ་བུ་ཅིག་ཡོང་བ་ཅིག་དང་། དེ་ལྟ་བུ་ཅིག་ཡོང་བ་ལ་བརྟེན་ནས་དེ་ནི་འགྲོ་ལ་ཕན་ཐོགས་པ། དེ་འགྲོ་བ་སེམས་ཅན་གང་ག་ལ་དཔེར་ན་སྡུག་བསྔལ་དང་ལྡན་པ་ལ། སྡུག་བསྔལ་དང་ལྡན་པ་ཅིག་ཡིན་ན། དེ་ནི་སྡུག་བསྔལ་ལས་སྐྱབས་ཐུབ་པ་ཅིག་དབུལ་ཞིང་ཕོངས་པ་ཅིག་ཡིན་ན་དབུལ་ཞིང་ཕོངས་པ་ལས་སྐྱབས་ཐུབ་པ་ཅིག་དེ་ནི་བདེ་བ་དང་ལྡན་པ་ཅིག་ཡིན་ན་བདེ་བ་དེ་ཡུན་དུ་གནས་པ་བྱེད་ཐུབ་པ་ཅིག་ཆོས་དང་མི་ལྡན་པ་ཅིག་ཡིན་ན་ཆོས་དང་ལྡན་པ་བྱེད་པ་བྱེད་ཐུབ་པ་ཅིག་བསམ་པ་ངན་པ་ཅིག་ཡིན་ན་བསམ་པ་ངན་པ་དེ་སྤང་ཐུབ་པ་ཅིག་བསམ་པ་བཟང་པོ་ཅིག་ཡིན་ན་བསམ་པ་བཟང་པོ་དེ་ཡུན་དུ་གནས་ཐུབ་པ་ཅིག་ལ་སོགས་པ། ད་དོན་དུ་མདོར་ན་སྐྱོན་གྱི་ཆ་གང་ཡོད་པ་དེ་རིམ་གྱིས་རིམ་གྱིས་ང་རང་གིས་སྤོང་བའི་གྲོགས་བྱེད་ཐུབ་པ་ཅིག་དང་། ཡོན་ཏན་གྱི་ཆ་གང་ཡིན་པ་དེ་གོང་ནས་གོང་དུ་སྤེལ་བའི་གྲོགས་བྱེད་ཐུབ་པ་ཅིག་ཡོང་བར་ཤོག་ཟེར། ད་དེ་ལ། དེ་ལྟ་བུ་ཅིག་ཡིན་པའི་ཕྱིར་ན་དེ་ལྟ་བུ་ཅིག་བྱུང་ནས་ང་རང་གི་མི་ལུས་ཐོབ་པ་དེ་ད་ག་སེ་ཟད་སོང་བ་མ་ཡིན་པ། མི་ལུས་ཐོབ་པ་དེ་དོན་དང་ལྡན་པ་ཅིག་དོན་དང་ལྡན་པ་ག་འདྲས་ཞིག་དོན་དང་ལྡན་པ་དགོས་ཀྱི་རེད་ཟེར་ན། དེ་ནི་གང་ག་ལ་ད་ལྟ་གོང་དུ་ཞུས་པ་བཞིན་དུ་ལ་སེམས་ཅན་མང་པོ་ལ་ཕན་ཐོགས་པ། སེམས་ཅན་སྡུག་བསྔལ་ཅན་མང་པོ་སྡུག་བསྔལ་བསལ་བའི་སྒོ་ནས་ཕན་ཐོགས་པ། སེམས་ཅན་སྡུག་བསྔལ་མེད་པ་མང་པོ་སྡུག་བསྔལ་མེད་པའི་ཐབས་བྱེད་པ། སྡུག་བསྔལ་དང་བྲལ་ནས་ཡུན་རིང་པོར་གནས་ཐུབ་པའི་ཐབས་བྱེད་ཐུབ་པ་འདྲ་པོ་ལ་སོགས་པ། ད་དེ་གནས་སྐབས་ཀྱི་སྨོན་ལམ་བརྒྱབ་པ་རེད། དེ་ནས་ད་དེ་ལྟར་དུ་བྱེད་དུས་དེ་ནས་ད་ལྟ་སྤྱི་བཏང་གི་སྨོན་ལམ་དེ་བརྒྱབ་པ་རེད་ལ། སྨོན་ལམ་དེ་གི་ཤུགས་ལ་བསྟན་པ། དེ་ད་ལྟ་དཔེར་ན་གོང་དུ་ཞུས་པ་བཞིན་དུ་ལ། ཀརྨ་ཆགས་མེད་ཀྱིས་དང་པོ་རྩོམ་དགོས་པའི་རྒྱུ་མཚན་ཡང་བསམ་པ་བཟང་པོ་དཔེ་ཡོད་པ། ཕན་སེམས་ཆེན་པོ་ཡོད་པ། དེ་ནི་གང་ལྟར་ཡང་ད་ང་རང་ཚོ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་གསུམ་པ་དེ་ཡང་ད་གཙོ་བོ་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད་ལ། བྱང་ཆུབ་ཀྱི་སེམས་ཟེར་དུས་སྤྱི་བཏང་གི་དབང་དུ་བྱས་ན་ད་ཕལ་སྐད་འདྲ་པོ་བྱས་ལ། ད་དཔེ་ཆའི་གི་ཆོས་ཀྱི་དབང་དུ་བྱས་ན་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད་དེ། ཡིན་ན་ཡང་ཕལ་སྐད་འདྲ་པོ་བྱས་བྱས་ན་བསམ་པ་བཟང་པོ་ཟེར་གི་ཡོད། དཔེ་བསམ་པ་བཟང་པོ། བསམ་པ་བཟང་པོ་ཡག་པོ་བྱས། དེ་ནི་བསམ་པ་བཟང་པོ་ཟེར་མཁན་དེ་དཔེ་གལ་ཆེ་བ། ད་བསམ་པ་བཟང་པོའི་གི་འགལ་ཟླ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ནི་སྤྱི་བཏང་གི་ཉོན་མོངས་པ་དེ་ཕྲག་དོག་འདྲ་པོ་དང་། དེ་ནས་ཉོན་མོངས་པ་གནོད་སེམས་འདྲ་པོ་དང་། གནོད་སེམས་ཟེར་ན་ད་ཞེ་སྡང་གི་རིགས་སུ་གཏོགས་པ། གཞན་ལ་གནོད་པ་བྱུང་ན་གནོད་པ་ཅིག་བྱས་ན་བསམ་པ་འདྲ་པོ་ཅིག་གནོད་སེམས་དང་། དེ་ནས་འཚིག་པ་ཟེར་མཁན་འདྲ་པོ། དེ་ནས་ཅིག་ཚིག་ངན་པ་ཅིག་ལབ་ན་བསམ་པ་འདྲ་པོ་དང་། དེ་ནས་དེ་བཞིན་དུ་རྣམ་པར་འཚེ་བ་ཟེར་ན་ཅིག་གནོད་པ་ཅིག་བསྐྱལ་བཞག་ན་བསམ་པ་འདྲ་པོ་དང་། ད་དེ་འདྲའི་གི་བསམ་པ་ངན་པའི་གི་རིགས་མང་པོ་ཡོད་རེད་ལ། དེ་ལྟ་བུའི་གི་བསམ་པ་ངན་པའི་གི་རིགས་ཀྱི་རྐྱེན་མེད་པ། གང་ག་ལ་སྐྱིད་པོ་ཅིག་རང་གིས་དངོས་སུ་ཐུབ་པ་ཡིན་ན་ཡང་འདྲ། རང་གིས་དངོས་སུ་མི་ཐུབ་པ་ཡིན་ན་ཡང་འདྲ། སྐྱིད་པོ་ཅིག་བྱུང་ན། ཡག་པོ་ཅིག་བྱུང་ན། ཡོན་ཏན་དང་ལྡན་པ་ཅིག་བྱུང་ན། དེ་ནི་གང་ག་ལ་ཕྲག་དོག་མེད་པ། གནོད་སེམས་མེད་པ། བརྣབ་སེམས་མེད་པ། དེ་ནི་བསམ་པ་བཟང་པོའི་སྒོ་ནས་ད་དེ་ལྟ་བུའི་གི་བསམ་པ་བཟང་པོ་དང་ལྡན་པ་ཅིག་ལ། དེ་ནི་གོ་གི་ཡོད་རེད་ལ། དེ་ནི་སྤྱི་བཏང་གི་དབང་དུ་བྱས་ན་ང་རང་ཚོ་ད་ཀྱི་བསམ་པ་བཟང་པོ་ཡོད་རེད། གང་ག་ལ་བསམ་པ་བཟང་པོ་མེད་པ་ཡོད་མ་རེད་ལ། བསམ་པ་བཟང་པོ་ཡོད་རེད་དེ། ཡིན་ན་ཡང་བསམ་པ་བཟང་པོ་དེ་དེ་ནི་རྒྱ་ཆེན་པོ་གང་ག་ལ་ཕྱོགས་རིས་མེད་པ་འདྲ་པོ་ཐམས་ཅད་ལ་ཡོད་པ་ཅིག་དང་། དེ་ནི་དེ་ལྟ་བུ་ཅིག་གི་བསམ་པ་བཟང་པོ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་ད་དེ་བཞིན་དུ་ལ་ད་ལྟ་བསམ་པ་བཟང་པོ་དགོས་ཀྱི་ཡོད་རེད་ལ། དེ་ནས་བསམ་པ་བཟང་པོ་དེ་ཡང་ད་དེ་དང་མཉམ་དུ་ལ་ཡིན་གཅིག་མིན་གཅིག་ད་ཁ་སང་ང་རང་གིས་ཞུས་སོང་ལ། གཙོ་བོ་དེ་ནས་སྙིང་རྗེ་གི་ཟུར་དང་ཤེས་རབ་ཀྱི་ཟུར་ཟེར། ཟུར་གཉིས་དང་ལྡན་པ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད་ལ། དེ་ནས་བསམ་པ་བཟང་པོ་དེ་ལ་ཡིན་གཅིག་མིན་གཅིག་ཤེས་རབ་དེ་གལ་ཆེ་གི་ཡོད་རེད་ལ། དེ་ནས་དེ་ཤེས་རབ་དེ་མེད་ན་བསམ་པ་བཟང་པོ་དེ་ལྐུགས་པ་གི་བསམ་པ་བཟང་པོ་འདྲ་བོ་ཅིག་ཡིན་ན། དེ་ནས་ཁ་ཤས་ཀྱི་དེ་ནས་བསམ་པ་བཟང་པོ་བྱེད་པའི་གི་ཡུལ་དེ་ལ་ཡང་གནོད་བསྡད་པ་འདྲ་བོ། ཡུལ་དེ་ལ་ཡང་མ་ཕན་པ་འདྲ་བོ། གནོད་བསྡད་པ་འདྲ་བོ་ཡང་ཡོང་གི་ཡོད་རེད་ལ། དེ་ནས་ད་ལྟ་དེ་བཞིན་དུ་ལ་ཡང་ཁ་ཤས་བསམ་པ་བཟང་པོ་བྱས་ནས་དེ་ནས་ཡུལ་དེ་ལ་ཕན་ན་ཡང་། དེ་ནས་ད་ལྟ་ཡུལ་དེ་ལ་ཕན་ན་ཡང་ཡང་གཞན་དག་ཅིག་ལ་གནོད་བསྡད་པ་འདྲ་བོ་ཡོང་གི་ཡོད་རེད། དཔེར་ན་ཡུལ་དེ་ལ་གནོད་བསྡད་པ་འདྲ་བོ་ཅིག་ཡིན་ན། དེ་ནས་ང་རང་གི་སྲིང་མོ་ཅིག་ཡོད་རེད་པ། ང་རང་གི་སྲིང་མོ་དེ་གིས་མོ་རང་གི་བུ་དེ་ལ་དཔེ་མི་སྲིད་པའི་བརྩེ་བ་ཡོད་རེད་པ། དཔེ་མི་སྲིད་པའི་བརྩེ་བ་ཡོད་རེད། ད་དེ་བུ་དེ་དཔེ་ཡག་པོ་ཅིག་དགོས། བུ་དེ་དཔེ་སྐྱོན་མེད་པ་ཡོན་ཏན་ཡོད་པ་ཅིག་དེ་ནས་རྟག་པར་ཨ་མ་གིས་དེ་ནས་ཁྱེད་རང་འདི་འདྲས་མ་བྱེད། འདི་འདྲས་གྱིས། འདི་འདྲས་མ་བྱེད་ཟེར་རྟག་པར་བཤད་བསྡད་ཀྱི་ཡོད་རེད་པ། དེ་ནས་བུ་དེ་ཁོ་རང་སྐྱག་ཟིང་གི་ཡོད་རེད། སྐྱག་ཟིང་པོ། དེ་ནས་ཨ་མ་གིས་ཧ་གོ་སོང་། ཨ་མ་གིས་དེ་འདྲ་ཨ་མ་དེ་གིས་རྟག་པར་དེ་ནས་ཁྱེད་འདི་འདྲས་མ་བྱེད། འདི་འདྲས་ལབ་དགོས་ནི་མ་རེད། འདི་བྱེད་དགོས་རེད། འདི་བྱེད་དགོས་རེད་ཟེར། དེ་བུ་དེ་ཁོ་རང་དཔེ་སྐྱག་ཟིང་གི་ཡོད་རེད་པ། དེ་རྟག་པར་རྙོག་དྲ་བཤད་གི་རེད། ཁྱེད་རང་འགྲོ་སྟངས་ཡག་པོ་བྱུང་མ་སོང་། ཁྱེད་རང་ལས་སྟངས་ཡག་པོ་བྱུང་མ་སོང་། ཁྱེད་རང་ཅིག་ཅིག་ཅིག་བྱུང་མ་སོང་། ད་དེ་འདྲས་བྱེད་ཉན་མ་རེད། འདི་འདྲས་བྱེད་དགོས་རེད་ཟེར་དུས་དེ་ཁོ་རང་ཨ་མ་ལ་ཟུར་ནས་འགྲོ་གི་ཡོད་རེད་ལ། དེ་ཡིན་ན་ཡང་བསམ་པ་བཟང་པོ་རེད་དེ། ཡིན་ན་ཡང་བསམ་པ་བཟང་པོ་དེ་ཏོག་ཙམ་ལྐུགས་པ་གི་བསམ་པ་བཟང་པོ་རེད་འགྲོ་གི་ཡོད་རེད་པ། དེ་ནི་དེ་ཡུལ་དེ་ལ་ཕན་ཐོགས་ཡོད་མ་རེད་ལ། དེ་འདྲ་བོའི་གི་བསམ་པ་བཟང་པོ་མ་ཡིན་པ། བསམ་པ་བཟང་པོ་དངོས་གནས་ཕན་ཐོགས་པ་ཡག་པོ་ཅིག་དགོས་ཀྱི་ཡོད་རེད་ལ། དེ་བསམ་པ་བཟང་པོ་དེ་ཡང་དེ་བཞིན་དུ་བསམ་པ་བཟང་པོ་ཁ་ཤས་ཡུལ་དེ་ལ་ཕན་ན་ཡང་གཞན་དག་ལ་གནོད་བསྡད་པ་འདྲ་བོ་ཡོང་གི་ཡོད་རེད། དེ་འདྲས་མ་ཡིན་པ་གང་ག་ལ་གནོད་པ་མེད་པ་ཡག་པོ་འགྲོ་བ། དེ་འདྲས་ཀྱི་བསམ་པ་བཟང་པོ་དེ་ལ་ཤེས་རབ་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཁྱེད་རང་གི་སྲིང་མོ། ང་རང་གི་སྲིང་མོ། ད་དེ་ལ་བསམ་པ་བཟང་པོ་ལ་ཡང་སྤྱིར་བཏང་གི་བསམ་པ་བཟང་པོ་ཟེར་དུས་ལས་སླ་པོ་འདྲ་ཡོད་རེད་དེ། ཡིན་ན་ཡང་ཁ་ཤས་ལ་དེ་ཚེ་མགོ་རྙོག་ཡོད་རེད། མགོ་རྙོག་པོ། དཔེར་ན་ཡང་བསམ་པ་བཟང་པོ་མ་ཡིན་པ་འདྲ་པོ་ཅིག་ཡིན་ན་ཡང་དངོས་གནས་ཕན་ཐོགས་བསྡད་པ། དཔེར་ན་ང་རང་ཚོ་ལོ་རྒྱུས་ཀྱི་ནང་ལ་དེད་དཔོན་སྙིང་སྟོབས་ཅན་ཟེར་མཁན་ཅིག་ཡོད་རེད་པ། དེ་ནས་དེད་དཔོན་སྙིང་སྟོབས་ཅན་གྱི། དེ་ནས་ཁོང་ད་སྔོན་མ་སྔོན་མ་ད་དེ་རྒྱ་གར་གྱི་ལོ་རྒྱུས་རྙིང་པ་གི་དབང་དུ་བྱས་ན། རྒྱ་གར་ནས་གླིང་ཕྲན་མང་པོ་ཡོད་རེད། དེ་ནས་དེ་དུས་རྒྱ་གར་ལ་དཔལ་འབྱོར་ཆེན་པོ་ཞེ་དྲག་ཡོད་རེད། དཔལ་འབྱོར་ཆེན་པོ་ཡོད་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། གླིང་ཕྲན་མང་པོ་ཡོད་རེད། གླིང་ཕྲན་དེ་ཚོའི་གི་ནང་ལ་རིན་པོ་ཆེ་གི་རིགས་མ་འདྲ་བ་མང་པོ་ཡོད་རེད། དེ་ནས་ཚོང་པ་དེ་ཚོ་དེ་ནས་ཁོང་ཚོ་གླིང་ཕྲན་གི་ནང་ལ་འགྲོ། དེ་ནས་གླིང་ཕྲན་གི་ནང་གི་རྡོ་མ་འདྲ་བ་དང་དེ་ནས་ས་མ་འདྲ་བ་དེ་འདྲ་ཁུར་འོང་དུས། དེ་ནས་རྒྱ་གར་ལ་དཔེ་ཁ་ཤས་རིན་པོ་ཆེ་རིགས་གོང་རྩ་ཆེན་པོ་དེ་འདྲ་མང་པོ་ཡོང་གི་ཡོད་རེད་ལ། དེ་འདྲ་མང་པོ་ཚོང་པ་མང་པོ་གླིང་ཕྲན་ལ་འགྲོ་གི་ཡོད་རེད། དེ་ཚོང་པ་མང་པོ་གླིང་ཕྲན་ལ་འགྲོ་དུས་དེ་ལ་ད་དེ་སྐབས་ལ་གྲུ་གཟིངས་ཡག་པོ་མེད་པ། དེ་ནས་ཉེན་ཁ་ཆེན་པོ་ཡོད་རེད་ལ། དེ་གྲུ་གཟིངས་ཀྱི་ནང་ལ་འགྲོ་དུས་དེད་དཔོན་ཟེར་གཙོ་བོ་འདྲ་བོ་ཅིག་ལམ་ཁ་རྒྱུས་ཡོད་མཁན་ག་འདྲ་ཟེར་འགྲོ་དགོས་ཀྱི་ཡོད་པ། རིན་པོ་ཆེ་དེ་ཚོ་རིན་པོ་ཆེ་ཡག་པོ་དང་སྡུག་པོ་ངོ་ཤེས་མཁན། གླིང་ཕྲན་ལ་སླེབས་དུས་རིན་པོ་ཆེ་ཡག་པོ་འདམ་ཤེས་མཁན་དེ་འདྲ་གི་དེད་དཔོན། དེད་དཔོན་ཟེར་དཔོན་པོ་ཅིག་དགོས་ཀྱི། གཙོ་བོ་འདྲ་བོ་འགོ་དབུ་ཁྲིད་ཅིག་དགོས་ཀྱི་ཡོད་རེད་ལ། དེ་ནས་དེའི་གི་སྐབས་ཅིག་ལ་ཚོང་པ་500་ཡོད་པ། གྲུ་ཆེན་པོ་ཅིག་གི་ནང་ལ་ཚོང་པ་500་ཡོད་པ་བྱས། དེ་ནས་དེ་ལ་དེད་དཔོན་སྙིང་སྟོབས་ཅན་ཟེར་མཁན་དེ་ཡོད་པ་བྱས། དེ་ཁོ་རང་འགྲོ་བའི་སྐབས་སུ་ལ། དེ་ནས་དེའི་ནང་ལ་མི་གཅིག་དཔེ་བསམ་པ་ངན་པ་ཡོད་རེད། ཁོ་བསམ་པ་སྡུག་པོ་ཡོད་རེད་ལ། དེ་ནས་ད་མི་500་དེ་མེད་པ་བྱེད་དགོས་ཟེར་མཁན་སོང་། ཁོ་དཔེ་རྩིག་པ་ཟ་ཞེ་སྡང་སྐྱེས་ནས་མི་500་དེ་མེད་པ་བྱེད་པའི་གི་ཐབས་ལ། དེ་ནས་དེ་སྐབས་ལ་གྲུ་ལ་སྨུ་གུ་ཅིག་ཕུག་ཡོང་ན་དེ་ཆུ་ནང་དུ་འཛུལ། དེ་ནས་གྲུ་དེ་མར་རྒྱ་མཚོའི་ནང་བཏང་། མི་500་དེ་ཤི་འགྲོ་གི་རེད། ཁོ་རང་ཡང་ཤི་འགྲོ་གི་རེད། དེ་ཁོ་དཔེ་ཞེ་སྡང་ཆེན་པོ། དེ་ཁོ་སེམས་པ་ནག་པོ་དེ་འདྲ་ཡོད་པ་རེད་ལ། དེ་ནས་དེ་ཁོ་རང་གི་དེད་དཔོན་སྙིང་སྟོབས་ཅན་གྱིས་ཧ་གོ་ནས། ད་འདི་ད་གང་བྱེད་དགོས་ཀྱི་རེད་ཟེར་ན། ད་ཐབས་གཞན་དག་ཡོད་མ་རེད། འདི་གི་མི་500་དེ་ཆུ་གི་ནང་ལ་བསད་ཀྱི་རེད་ལ། དེ་མ་བསད་པའི་མི་500་དེ་གི་སྲོག་སྐྱབས་ཐུབ་དགོས་ན་ད་དེའི་མི་དེ་བསད་དགོས་ཀྱི་རེད། དེ་ནས་ཁོ་རང་དཔེ་ད་མི་500་དེ་བསྐྱབས་པ་དང་། དེ་ནས་ཁོ་རང་ཡང་ལས་ངན་པ་མ་བསགས་པའི་མི་500་བསད་པའི་གི་སྡིག་པ་མི་བསགས་པའི་ཐབས་ལ། དེ་ནས་དེད་དཔོན་སྙིང་སྟོབས་ཅན་གྱིས་དེ་ནས་དེའི་མི་ནག་དེ་མདུང་ཐུང་ཅན་ཟེར་མཁན་དེ་མགོ་ལ་སྟ་རེ་བརྒྱབ་ནས་བསད་པ་རེད། དེ་ནས་དེ་བསད་པ་དེ་ལ་ཉེས་པ་སྡིག་པ་ཡོད་རེད་པས་ཟེར་ན་སྡིག་པ་ཡོད་མ་རེད། དེ་ནས་དེ་ག་རེ་རེད་ཟེར་ན། བསམ་པ་བཟང་པོ་མི་500་སྤྱོད་པ་བཟང་པོ་མི་500་སྲོག་བསྐྱབས་པ། བསམ་པ་བཟང་པོ་མི་500་སྲོག་བསྐྱབས་པའི་གི་ཆེད་དུ་རེད་ཟེར་ལ་རེད་ལ། དེ་ནས་རྒྱུ་མཚན་དེའི་ཕྱིར་ན་དེ་ལ་ག་རེ་བྱུང་བ་རེད་ཟེར་ན། དེ་ནས་བསྐལ་པ་མང་པོའི་གི་བསོད་ནམས་ཀྱི་ཚོགས་བསགས་པ་རེད་ཟེར། དེ་འདྲའི་ལོ་རྒྱུས་ཡོད་རེད་ལ། དེ་ལྟ་བུ་ཡིན་ན་ཡང་བསམ་པ་བཟང་པོ་ཤེས་རབ་དང་ལྡན་པ་ད་དེ་འདྲ་ཡོང་གི་ཡོད་རེད། དེ་ནས་ད་དེའི་ཕྱིར་ན་བསམ་པ་བཟང་པོ་ཟེར་མཁན་དེ་ལ་ཡིན་གཅིག་མིན་གཅིག་གྲོགས་ལ་ཤེས་རབ་ཡོད་པ། དེ་ནས་ཤེས་རབ་ཡོད་པ་ཅིག་དང་། ཤེས་རབ་ཡོད་པ་དེ་ཡང་དུས་རྒྱུན་དུ་གལ་ཆུང་ཆུང་མ་ཡིན་པ་དེ་བསམ་པ་བཟང་པོ་དེ་མཉམ་དུ་ཡག་པོ་བཏང་ནས། དེ་ནས་དེ་དངོས་གནས་ཡག་པོ་བརྟག་དཔྱད་བྱས་ནས་བསམ་པ་བཟང་པོ་བྱེད་དགོས་པ་དེ་དཔེ་གལ་ཆེ་བ་རེད་ལ། དེའི་ཕྱིར་ན་སྙིང་རྗེས་གཞན་དོན་ལ་དམིགས་པའི་ཟུར། ཤེས་རབ་ཀྱིས་རྫོགས་བྱང་ལ་དམིགས་པའི་ཟུར་ཟེར། སྙིང་རྗེ་གིས་གཞན་ལ་དངོས་གནས་ཕན་བཏགས་དགོས་པའི་སྙིང་རྗེ་དེ་གི་ཟུར། བྱང་ཆུབ་ཀྱི་སེམས་ལ་མཚན་ཉིད་གཉིས་གསུང་གི་རེད་པ། སྙིང་རྗེས་གཞན་དོན་ལ་དམིགས་པའི་ཟུར། ཤེས་རབ་ཀྱིས་རྫོགས་བྱང་ལ་དམིགས་པའི་ཟུར་ཟེར། དེ་ནི་ཟུར་གཉིས། ད་དེ་ཤེས་རབ་ཡོད་པ་གཅིག་དང་སྙིང་རྗེ་གཉིས་མཉམ་དུ་ཡོད་པ་གཅིག་དཔེ་གལ་ཆེ་བ་ཡིན་གསུངས་ཡོད་པ་རེད། དེ་ལྟ་བུའི་གི་བྱང་ཆུབ་ཀྱི་སེམས་དེ་དུས་རྒྱུན་དུ་གང་ག་ལ་ང་རང་ཚོ་གལ་ཆེ་བ་ལ་བསམ་ན། དེ་ནི་དེ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་གསུམ་པ་ལ་འགྲོ་གི་ཡོད་རེད།